མངའ་རིས་སློབ་གླིང་གི་བཟོ་རིག་འཛིན་གྲྭ་ཞིག་ཚན་ཁག་རྫ་བཟོ་ཚན་ཁག་ཟེར་གྱི་དེ་རེད། དེ་ནས་འདིའི་ནང་ལས་ད་སྔན་མ་ནས་ཁུར་དར་བསྡད་པའི་གི་ད་ལོ་རྒྱུས་ཡུན་རིང་པོ་ནས་རྫ་མ་ཟེར་གྱི་དེ་ཁུར་དེའི་རྗེས་སུ་ཁུར་དམེ་ཤུལ་ལུང་པ་འདིའི་ནང་ལས་ཁུར་རྫ་མ་ཤེས་གནས་དེ་དར་ཆ་ཆེན་པོ། དེ་ཚེ་སྔ་མོ་འདྲ་མི་འདྲ་ཡིན་མིན་ཅི་མེད་དུས་རྫ་མ་འདྲ་ཅོ་ཅོ་བཤད་རྒྱུ། དེའི་ནང་ལ་རྫ་མ་དེ་ལ་ཇ་གཏེར་ཟེར་མི་ཆང་གཏེར་ཟེར་མི། དེ་ནས་བུར་གཏེར་ད་འདྲ་མི་འདྲ་རིགས་འདྲ་མི་འདྲ་གཉིས་དེ་དེ་ནས་རྫ་མ་ཞིག་བཟོ་རྒྱུ་དེ། ད་སོ་ཡུན་རིང་པོ་རེད། དེ་རེད། དེ་འདི་ཚན་ཁག་འདི་དེ་ནས་ད་འགོ་བཙུགས་ནས་ལོ་ཁ་ཤས་ཅིག་རེད་འགྲོ་ཟེར་རེད། དེ་འདི་བློ་གྲོས་ཕུན་ཚོགས་ཁོང་གིས་གཙོ་བྱས་ནས་དེ་ནས་འདི་ལག་ཤེས་སྐོར་ནང་ཡོངས་སུ་རྫོགས་པ་ཁོང་གིས་དབུ་འཛུགས་ནས་དེ་ནས་ལོ་རྒྱུས་ཡུན་རིང་པོ་ཅིག་དང་དེ་ནས་འདི་ཞེས་ལག་ཤེས་ཞེས་རྒྱུན་འདི་ཆད་ཀྱི་བྱེད་ལན་དེ་སྔ་རབས་ནས་ད་བསྡད་ཟིན་ཏེ་ད་དགེ་རྒན་ཁོང་མ་གཏོགས་དེ་ནས་འདི་ལུང་པ་ནང་ལ་ཆ་ཚང་བ་བཟོ་དགོས་ན་བཟོ་མི་ཤེས་མི། དེ་ནས་ཕྱི་ཆུ་ན་ཕལ་ཆེར་བོད་སྤྱི་ལ་ད་ཆ་ཚང་བ་ཅིག་བཟོ་དགོས་ན་ཤེས་མཁན་དེ་དཀོན་པོ་དེ་འདྲ་རེད་བསྡད་དེ། དེ་ནས་གཙོ་ཆེ་ཡ། དེ་ནས་ལག་ཤེས་འདི་རྒྱུན་ཆད་དེ་དེ་ཡར་དར་སྤེལ་གཏོང་བའི་ཕྱིར་དང་། དེ་ནས་ལུང་པ་འདིའི་ནང་ཁུར་རྫ་མ་གི་ཁྱད་ཆོས་འདི་ཉིད་མི་ཉམས་པའི་ཆེད་དུ་དེ་ནས་འདི་དབུ་འཛུགས་ལས། དེ་ནས་སུ་གཡུ་ཐོག་ཡོན་ཏན་མགོན་པོ་སྨན་དཔྱད་ལྟེ་གནས་ཀྱི་ཚོགས་པ་ཞིག་འདི་ལས་དེ་ནས་རྒྱབ་སྐྱོར་དང་རོགས་པ་དེ་འདྲའི་གནང་སྲིད་རེད་ལ།